མི་དེ་གི་ཡ། བློ་ལྡན། ག་རེ་ཟ་ངོ་ཡི་ས་ག་ས་ད་དེ་མི་དེ་ང་ལ་ཁ་པར་ཞུ་སླེབས་འདུག་ངས་ཅིག་སྐྱག་ཞུ་སྟེ་ཨ། རྣམ་པ་ལྷན་རྒྱས་གཟིགས་ཨ། ད་མི་གི་མདོག་སྐྱ། ཧ་ལོ། གསུང་སྐད་གོ་མི་འདུག་གསུང་སྐད་གོ་མི་འདུག་སྐད་གོ་མི་འདུག་སྐད་གོ་མི་འདུག་ཁྱེད་རང་གི་སྐད་དེ་གོ་གི་མི་འདུག་གོ་གི་མི་འདུག་གོ་གི་མི་འདུག་ཟོ་ལགས་ཁྱེད་རང་གི་སྐད་གོ་གི་མི་འདུག་གོ་གི་མི་འདུག་གོ་གི་མི་འདུག་སྐད་གོ་གི་མི་འདུག་ད་ང་ལ་ཞེད་སྣང་བ་ཡིན་ཟེར་ད་ཨ། ལྕགས་ཚར། དམག་མི་གི་དུག་ལོག་རོ་ཟིག་གྱོན། ཁ་པར་རོ་ཟིག་ཁྱེར། ག་བ་དེ་གའི་ཧ་གོ་མ་སོང་ར། དེ་ཨ་གཟིགས་ཨ་རྣམ་པ་ལྷན་རྒྱས། ཧ་ལོ། སྐད་གོ་འདུག་གས། སྐད་གོ་འདུག་གས། ཨོ་ད་གོ་འདུག་ཨོ་ཁྱོད་ག་རེ་ག་རེ་བྱེད་ཀྱི། ད་ག་རེ་ཁྱོད་ཁ་ལ་འདི་འདུག་འདུག་ཟེར་ན་གོ་མི་འདུག་འདི་ག་རེ། མ་ཁྱོད་ག་རེ་བྱེད་ཀྱི་ཡོད། ག་པར་ཡོད། ང་རྒྱ་གར་ལུང་པ་ལ་ཡོད། རྒྱ་གར་འཕགས་པའི་ཡུལ་ལ། རྒྱ་གར་ག་པར་ཡོད། རྒྱ་གར་འཕགས་པའི་ཡུལ་ལ། འཕགས་པའི་ག་རེ་འཕགས་པའི་ཡུལ། ཁྱོད་ཁ་བྱང་དང་དེ་ཨང་གྲངས་དང་ཞབས་ཀྱི་རྒྱ་གར་ཉེན་རྟོག་པ་ག་པར་དང་ད་ལྟ་ལ་དེ་ཅིག་གོ་ར། ག་རེ་ཟེར། དེ་མ་བིན་རེད་དོ། མི་མ་བིན། མ་བིན་ཤེས་ཆོག་མ་བིན་ག་རེ་ཤེས་དོ། མ་བིན་ག་རེ་ཤེས་དོ་སྟོན་དང་། རྒྱ་མི་རྒྱུག་ཁྱི་རེད་དོ། རྒྱ་མི་རྒྱུག་ཁྱི་ང་ལ་སྟོན་དང་། ང་ལ་སྟོན་དང་བྱས་ངས་ག་རེ་བྱེད་དོ། ཁྱོད་རྒྱུག་སོང་ཁྱོད། བོད་ཀྱི་ལོ་རྒྱུས་དང་བོད་གཞུང་གི་ལོ་རྒྱུས་ཧ་གོ། ཁྱོད་ཁ་མོ་ཨང་ཀོ་སྐོར་རྒྱུག་ཉེན་ཟེར་དོ། ཨང་ཀོ་སྟོད་པ་ཟེར་མ་ས་ཁྱེད། ང་དོ་དེ། སུ་གང་ཟེར་ཤེས་ཀྱི་མ་རེད་ད། ང་ཤེས་ངེས་མ་རེད་ད་དེ། ཡོད་རེད་ད་ཡོད་རེད་ད་དེ། ཁྱོད་ཚོ་འགྲོ་དམག་མི་དང་པུ་ལིས་སུ་གང་ཟེར་ཤེས་ཀྱི་མ་རེད་ད། ཨོ། ང་ཤེས་ཀྱི་མ་རེད་ད་ཁྱོད་ཚོ་འགྲོ་ར་ཨ། ཁ་པར་འགྲོ་འདུག་འདུག་ཁྱེར་ཅེ་ཞུ་བྱེད་ཡོད་དོ་ཟེར་ག་རེ་བྱེད། ང་ཚོ་འདི་རང་དབང་ཅན་གྱི་ལུང་པ་ལ་ཡོད་རེད་ཀྱེ། རང་དབང་ཅན་གྱི་ལུང་པ་ལ་ཡོད་རེད། ཧ་གོ་སོང་། སྐད་ཆ་ཡག་པོ་བཤད་དང་གོ་གི་མི་འདུག་ཕར་ཞུ་དང་། སྐད་ཆ་གཅིག་བཤད་ཡོད་རེད་བ་ཁྱོད། ཨོ་བཤད་དང་། ཁྱོད་རའི་ནང་མི་དེ་ཚོ་ང་ཚོ་དད་པ་ཆུང་གི་མེད་རེད་བཤད་དང་། ཁྱོད་རའི་ཁ་མོ་ཨ་མ་སྐུར་བཞུགས་འདུག་བ། ཁྱོད་རའི་ནང་མི་དེ་ཚོ་བོད་ཀྱི་ཆབ་སྲིད་ལ་ཇུས་གཏོགས། ཁམས་ལོང་ཨམ་ལོང་ག་ལ་རྒྱུག་དང་། ང་ཁམས་ལོང་ཨམ་ལོང་ག་རྒྱུག་དང་། ང་སུ་ཁམས་པ་ཡིན་སུ་ཨ་མདོ་ཡིན་ཧ་ཡང་གོ་གི་མེད། ཁྱོད་ཨ་ནི་བོད་རྒྱལ་པོ་ཆེན་པོ་ལབ་པའི་ཁྱོད་ཁམས་ལོང་ཨམ་ལོང་ཆ་ཚང་ཅིག་འདུག་ཁྱོད་ག་ས་ད་ལུས་ཐུག་ཉིན་གྱི་ཀླད་སྟོང་ང་ཨ་ནི་རྒྱ་གར་ནང་སྐྱེ་འགྱུར་ཚ་ལོ་ཟེར། ཁྱོད་ཁ་བཙུམ་བསྡད། ཁྱོད་ཁ་བཙུམ་བསྡད། ང་ཡོད་ཨ། ཁམས་པ་སུ་ཡིན་ཨ་མདོ་སུ་ཡིན་ཧ་གོ་གི་མེད་ད། གོ་གི་མ་རེད། ཁྱེད་རང་ཀླད་སྟོང་རེད་བ། ཁྱོད་ག་རེ་བོད་ཆབ་སྲིད་ཀྱི་བཟོ་བྱས། ཨ་ནི། ད་ང་འདི་འདྲའི་ཧ་མ་གོ་དུས་ང་ཁམས་པ་ཨ་མདོ་ཀླད་སྟོང་ང་ག་བ་རྒྱུག་གི་འདུག་ད་ཁྱོད་ག་ར་བཟི་ཡོད་བཏུང་དེ་ག་རེ་ཨ་རག་བཏུང་ཟེར་རེད། ཁྱོད་ང་ལ་ཁ་པར་བཏང་ང་ལ་རྫིག་རྫིག་ཞུ་སྐུ་ག་བྱས་ཨ། ཁྱོད་དེ་འདྲ་ག་བ་ཡོད། ཁྱེད་རང་ག་བ་ཡོད། ང་བསྡད་ས་ཨོ་སི་ཀྲི་ལི་ཡ་བསྡད་ཀྱི་ཡོད། ཨོ་སི་ཀྲི་ལི་ཡ་ལ་ག་བྱེད་བསྡད་ཡོད། ག་རེ་བྱེད་བསྡད་ཡོད། ཁྱོད་ཨོ་སི་ཀྲི་ལི་ཡ་ལ་བསྡད་ཀྱི་ག་རེ་བྱེད་བསྡད་ཡོད། ཨ་ནི་ང་ལ་ཇུས་གཏོགས་ག་རེ་བྱེད་ཀྱི་ཡོད། ཁྱོད་ཇུས་གཏོགས་ངེད་ཀྱི་བོད་ལ་གནོད་སྐྱེལ་ན་མི་ཚང་མ་ང་ལ་ལབ་གི་རེད། ཁྱོད་གཅིག་པོ་མ་རེད། མི་ཚང་མ་ང་ལ་ལབ་གི་རེད། བོད་རྒྱ་ཆེ་མི་མང་གི་ཀླད་སྟོང་ང་ཁྱོད་སྐྱག་པ་ཟ། ཁྱོད་ཕ་ཤི་བ་རོ་ས་མ་ཤི་བ་རོ། ཨ་ཡོ། ད་ཁྱོད་དངོས་གནས་སུ་མི་ལུས་ཐོབ་ཅེས་བྱུང་མི་འདུག་ཨོ། ད་ཁྱོད་བྱུང་མི་འདུག་མི་ལུས་རིན་པོ་ཆེ་བེད་སྤྱོད་བྱུང་མི་འདུག་ཁྱོད་ཁ་ལ་སྡུག་རིང་ཉིན་མཚན་རྐྱང་རྐྱང་རེད་ཤག་ ཉི་མ་རྟག་པ་ཁྱོད་རེད། ཁྱོད་སྟོད་ག་རེ་ཡིན་ས། ང་སྟོད་རེད་ད། དབུས་གཙང་སྤྲུལ་ནས་མ་ད་འཇོག་ཡིན་ནའི་ང་བོད་པ་རེད། ཧ་གོ་སོང་། བོད་པ། བོད་པ་དང་དབུས་གཙང་གཅིག་པ་གཅིག་རྐྱང་རེད་ཤག་བོད་པ་དང་དབུས་གཙང་གཅིག་པ་གཅིག་ང་དབུས་གཙང་ཡིན། ང་བོད་པ་ཡིན། ཨོ་ང་དབུས་གཙང་། ང་དབུས་གཙང་མི་ཡག་པོ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། ཧ་གོ་སོང་། སྐྱག་པ་ཟ། དབུས་གཙང་གི་མི་ཚང་མས་ནི་བོད་སྐྱོང་དེ་ཉིད་དབུས་གཙང་མི་ཤོར་མདོ་ཁམས་མི་སུ་ཞིག་གིས་སྐྱོང་བའི་ལོ་རྒྱུས་འདུག་གས། བོད་པའི་དམག་མི་ནང་དུ་ཉིད་འདུག་གས་མི་འདུག་ག་ཡོད་རེད་ཅེ། དབུས་གཙང་མི་ཡག་པོ་དེ་ཚོ་ལ་བཀྲ་ཤིས་བདེ་ལེགས། སྐད་ཆ་དེ་བཤད་མ་ཡོང་། སྐད་ཆ་དེ་བཤད་མ་ཡོང་། ཁྱེད་རང་གཅིག་བྱས་ད་ཁམས་པའི་ནང་ནས་ཡང་བོད་པའི་དམག་མི་ནང་འཛུལ་རྒྱུ་འདུག་གས། བོད་གཞུང་ནང་ལས་བྱེད་ནང་འཛུལ་རྒྱུ་འདུག་གས། ཨ་མདོའི་ནང་ནས་བོད་གཞུང་ནང་དམག་མི་ནང་འདུག་གས། བོད་གཞུང་ནང་ལས་བྱེད་འདུག་གས། ཁྱེད་རང་ལན་ཅིག་རྒྱབ་ད། ཨ་ལས་འདི་འདྲས་ཨེ། ད་དམག་མི་ལ། དྲི་བ་ཆེན་པོ་ཅིག་ཡོད་རེད་བ། ཡ་ཡ། ཁྱོད་དེ་འདྲ་ཡིན་ན་ཁྱོད་ལ་སྐད་དྲི་བ་ཅིག་ཡོད་རེད་བ། ཡ་ཡ། དྲི་བ་འདི། ཁམས་པའི་ནང་ནས་བོད་པའི་བོད་དམག་ནང་འཛུལ་མྱོང་མི་སུ་ཅིག་ཡོད་རེད་པས། དེ་ནས་ལས་བྱེད་པའི་ནང་མི་སུ་ཅིག་ཡོད་རེད་པས། དེ་ནས་ཨ་མདོའི་ནང་ནས་བོད་གཞུང་ནང་ལས་བྱེད་དང་བོད་པའི་དམག་མི་ནང་འཛུལ་མྱོང་མི་སུ་ཅིག་ཡོད་རེད་པས། ཁྱེད་རང་མི་གཅིག་མིང་གཏོང་ཤག་དམག་མི་ནང་ལོགས་ལ་ཁམས་པ་དང་ཨ་མདོ་ཉུང་ཤས་རེད། དཔེ་ཉུང་ཉུང་རེད། ག་རེ་ཟེར་ལབ་ན། ད་འཛུལ་མ་འཛུལ་སོ་སོ་འདོད་པ་རང་དབང་རེད་བ། མི་ཉུང་ཤས་ཁོ་རང་ཡོད་མ་རེད། ཁམས་པ་ཨ་མདོ་ཚོ་ཡོད་པ། ད་ཡོད་གོ་ར་མ་རེད། འོ། ཡོད་མ་རེད་དེ། ཡོད་མ་རེད། ད་འདི་འཛུལ་མ་འཛུལ་སོ་སོ་འདོད་པ་རེད་བ། ཡིན་གཅིག་མིན་གཅིག་འཛུལ་དགོས་ཡ་ཆགས་ཀྱི་མ་རེད་བ། སློབ་སྦྱོང་བྱེད་ཆེད་འགྲོ་ཡ་ཡོད་ར། ཁོ་ཚོ་གོ་མིན་ཏང་བ་ལ། ཁོ་ཚོ་བོད་གཞུང་ནས་གོ་མིན་ཏང་དེ་རྒྱ་ནག་སྲིད་གཞུང་རྙིང་པ་དེ་ཨང་དང་པོ་བཞག་པ་རེད་བ། ད་རྡོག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 ་དམག་མི་ནང་ལ་འཛུལ་བ་རེད་བྱས་ནས་རེད། སློབ་སྦྱོང་བྱས་ནས་རེད། སོ་སོ་རང་དབང་རེད་བ། ག་བ་སོ་སོ་འདོད་པ་གང་ལ་གང་ལ་བྱེད་འགྲོ་གི་རེད་བ། ད་ང་འགྲོ་དམག་མི་འགྲོ་ཡ་འདོད་པ་ཡོད་ན་འགྲོ་གི་རེད་མ་གཏོགས་འགྲོ་ཡ་འདོད་པ་མེད་ན་ང་དབུས་གཙང་ཡིན་ནས་ང་འགྲོ་མེད་བ། མ་རེད་བ། དེ་མ་རེད། ཁྱེད་རང་གིས་ད་ལྟ་ཆོལ་ཁ་གསུམ་ད་དེ་ཁྱེད་རང་ཧ་གོ་གི་ཡོད་པས། ཆོལ་ཁ་གསུམ་ལབ་ན་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་རེད། དེ་ང་ཚོ་མདོ་སྨད་ཨིན་ཌི་ཇི་ནས་ལོ་རྒྱུས་ནང་མེད་པ། ད་ལོ་རྒྱུས་ནང་ལ་ཡོད་པ་དང་མེད་པ་དང་ད་འདི་ཚོ་ཡང་གཞི་ནས་ད། མ་རེད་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 མ་རེད། དེ་འདྲའི་མ་བིག་གི་རྒྱ་གར་ནང་ཡིན་དུས་བཤད་དེ་བོད་ནང་ལ་སྣང་བ་ཁྱོན་འགྲོ་གི་མེད། བོད་ནང་ལ་གཞིས་ལུས་རྒྱ་ཆེ་མི་མང་ས་ཡ་ག་ཚད་ཡོད་རེད་བ། ཡོད་རེད་ཡོད་རེད། གཅིག་སྒྲིལ་བྱས་རེད་བ། ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཨ་མདོ་ནས་རེད། རྒྱལ་བ་རིན་པོ་ཆེ་ཨ་མདོ་ནས་རེད། རྒྱལ་བ་ཀརྨ་པ་ཁམས་པ་ནས་རེད། ཚང་མ་བོད་པ་རེད་ད། མ་རེད་མ་རེད་མ་རེད། ཨོ་ཨོ། མ་བིན་ཁྱེད་མ་རེད། ད་ཁམས་པ་དང་ཨ་མདོ་བོད་པ་མ་རེད་ལབ་ན་གོང་ས་མཆོག་བོད་པ་མ་རེད། ཀརྨ་པ་ཁོང་བོད་པ་མ་རེད། ད་ཚང་མ་བོད་པ་མ་རེད་ལབ་ཡས་རེད། ཨེ་འདྲ་རེད། མ་བིན་རེད་བ། མ་བིན། ཁྱོད་ལས་དོ་རྒྱལ་བ་རིན་པོ་ཆེ་ཨ་མདོ་མ་རེད་ད། ཨ་ནི་ག་བ་ནས་རེད། དབུས་གཙང་ལུ་ཞིག་གི་བཙན་པོའི་རྟ་དམག་དམག་མི་མི་གི་དམག་རྒྱག་རྒྱུ་ནས་ང་ཚོ་ཡང་ཡོད་ཤེས་འབྱོར་དང་དབུས་གཙང་ལུ་ཞིག་གི་དམག་མི་མི་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྒྱུད་ཀློག་ཡིན་པས་ཁྱེད་རང་། ཨ་ཡ་ཡ་ཡ། ཨ་མདོ་ཕྱོགས་ནས་འཁྲུངས་རོགས་ཨ་ནི་རྒྱལ་བ་རིན་པོ་ཆེ། འཁྲུངས་ས་དེ་འཁྲུངས་མི་གི་ང་ཚོའི་དམག་མི་ལས་བསྡད་རྒྱུ་ན་ནས་རེད་པ། ང་ཚོའི་དམག་མི་རེད་ད། སྡེ་པ་གཞུང་དམག་མི་རེད་ད། སྡེ་པ་གཞུང་དམག་མི་ཡིན་ནི་རེད། ཨ་མདོ་ཡིན། ཨ་མདོ་རེད་བ་ད་རྡོག་རྡོག་ཨོ་ཁོ་ར་ཚུགས་ཀྱི་མ་རེད་ཁྱེད་རང་། ཕྱི་རྒྱལ་དེ་འདྲ་ཞིག་གི་ཕོ་ཁྱོད་ར་ཕོ། ཨ་མདོ་ཡིན་ནའི་ཡིན། ཁམས་པ་ཡིན་ནའི་ཡིན། དབུས་གཙང་ཡིན་ནའི་མི་རོ་མི། མི་རོ་མི། མི་ཚང་མ་འདྲ་མཉམ་རེད་ད། འདྲ་མཉམ་རེད་ད། གཅིག་པ་རེད་ད། ཁམས་པ་སྡུག་ག་ལབ་ཡ་ཡོད་མ་རེད། ཨ་མདོ་སྡུག་ག་ལབ་ཡ་ཡོད་མ་རེད། དབུས་གཙང་སྡུག་ག་ལབ་ཡ་ཡོད་མ་རེད། ཚང་མ་གཅིག་པ་རེད། ད་ཁྱེད་འགྲོ་ཡིན་ན་རླུང་ཟ་ང་རྒྱལ་དང་ཁྲག་ཤེད་འབར། སེམས་པ་མ་སྐྱིད་པ་བྱས་དེ་ནི་བྱུང་གི་མ་རེད། བསམ་བློ་ཡག་པོ་བཏང་། སྐད་ཆ་ཡག་པོ་བཤད། ཁ་བཙུམ་ལ་ནི་ཁ་བཙུམ་ཡིན་ནི་ཧི་མ་ལ་ཡའི་རི་རྒྱུད་དང་། ད་ལྟ་དེ་ང་ཚོ་སྡེ་པ་གཞུང་ཡིན་ཀྱོག་གི་ཧི་མ་ལ་ཡའི་རི་རྒྱུད་དེ་མི་རྩེ་ག་རྒྱུ་རེད། མདོ་ཁམས་རྒྱ་སྡེ་སྲིད་དེ་དུས་ནམ་མེད་ཁེལ། ང་ཚོའི་སྡེ་པ་གཞུང་གི་མི་རྒྱ་གར་ནང་ལ་སྐྱེ་ཀྱོག་གི་ཟ་རི་བཏུང་ཀྱོག་གི་ཡུལ་རྒྱ་བའི་ནང་གླེང་ཀྱོག་གི་རྐུབ་རྒྱུག་ཉེ་དེ་དུས་ནམ་ཡང་ཐར་པ་ག་རེ་བོད་ཁྱི་དོ་ཆེ། ཁྱེད་མ་དེ་ཁྱེད་རྐུབ་མ་བིན་ཁྱོད་མ་བིན་ཅ་ཅ་ཐབས་དེ་ཟད་དོ་ཁྱེད་སྤང་གོ་རྒྱ་གི་ཡིན། ཁྱེད་རང་སྐད་ཆ་བཤད་པ་དེ་ཁོ་མ་བིན་ཅིག་བཤད་ཁོ་ལོ་རྒྱུས་ཧ་གོ་མི་འདུག་ཨ་ད་ཡ་བྱེད་མ་བྱེད་ཡ་བྱེད་མ་བྱེད་ད་རྡོག་རྡོག་ག་རེ་བྱེད་སོ། ཨ་ཡོ་ད་མི་ཀླད་སྟོང་འདི་འདྲས་འདུག་ཨ་སྤྱི་ཚོགས་ནང་ལ་ང་ནི་སྐྱིད་པོ་རེ་ཞིག་བྱུང་སོང་ད། མི་འདི་འདྲས་མཉམ་པོ་སྐད་ཆ་བཤད་ར།